འདུག་འདུག་ཐབས་ཤེས་གཏོང་གི་ཡོད། ག་རེ་ཟེར་བ་ག་ལ་དྲང་པོ་བཤད་སོང་ན་མ་ཟེར། ག་རེ་ག་ལ། པ་ཕས་ང་འོ་མ་ཅིག་ཉོས་བྱུང་། འོ་མ་ཅིག་ཕི་ཕྲུ་གུ་གཏོང་གི་ཟེར། གཏོང་གི། ཁ་ལག་ག་རེ་ཟེར་བ་ཚ་ཚོ་ཟེར་བས་ཚ་ཚོ་ཟེར་བས་དྲང་པོ། ང་ཉོས་ཟེར་མེད། པ་ཕས་འོ་མ་ཅིག་ཉོས་ནས་ཕི་སང་ཁྲུས་ཟ་ག་ཕྱིན་ནས་ཨ་མ་ཉོ་ལེའུ་ཡ་ཉོས་ཉོ་ཕི། ཁོ་ར་རྗེས་ཕྱིན་པའི་ནི་ག་ས་ག་ལ་ཕྱིན་པ། ཆ་བ་ཞིག་ཕ་གི་དེ་ཅི་བ་ཞིག་ན་ཏོ་ཨ་མ། འོ་ཙེ་ཞིག་བ་ཆ་བ། ཆ་པའི་ནང་ལས་ཞལ་དྲོ་ཁྲ་དེ་རེད་གི་དེ། ཨ་ཡིན་ཕ་བ། ཁྱོད་ཕྱིན་པས་བུ། ཕྱིན། ཁྱེད་གཉིས་ཞིབ་དཔྱད་དང་ང་མཉམ་དུ་ང་འགྲོ་གི་ཡིན་ཟེར་ན་མ་འགྲོ་ཟེར་འདུག་ཁོ་གཉིས་ལ་སྐྱིད་པོ་བྱས། ཨ་ཉེ་ཤི། དེ་ཆུང་ཉོ་སྤང་བ། 好心人祝你 ཡ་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 ཅན་ཨ་ཡ་ཅན་ཡ་ཅན་ཨ། ཚང་མ་ཚེ་རིང་ལོ་བརྒྱ། 姐姐吃什么是？我吃那个啊，榴莲。榴莲这一。 དེ་རིང་ཟ་ཤག་དེ་སང་ཉིན་ཟ་ལ་མ། ཡོ་ཡོ་ཡོ། འཇིགས་མེད་ནོར་བུ་དེ་འདུག་རྒྱ་མ་ཁྱེད་གཉིས་ཟས་པས། ཟས། ཧེ། ཟས་མ་རེད། ད་ངེད་གཉིས་མི་ཡོང་རེད། བསོད་ནམས། འཇིགས་མེད་ནོར་བུ་ལ་རྒྱ་མ་དྲུག་དང་ས་ལྔ་འདུག་ད་ད་ལྟ་རྒྱ་མ་བརྒྱད་ལ། ལྟོས་དང་རང་ཕ་གིར་ལྟོས་དང་། འདི་ནི་ངས་གཉིས་བསད་ཡོང་། ཡོ། 榴莲臭不臭姐姐是臭得很真的。ཡིན་ན་ང་དགའ་པོ་ཡོད་ཁོང་དྲི་མ་ངན་པོ་ར་བྱེད་ཡ་ཞིམ་པོ་འདུག་ག 一个男孩一个女孩真好，爸爸有了男孩，妈妈有了女孩，那呀呀呀啊。嘴巴里面倒了以后什么味道？ 甜甜酸酸的味道很好吃。 不是甜甜酸酸的。 我感觉。 ཨེ། ད་ང་ཚོ་ནང་མི་དེ་གི་གང་ག་榴莲དགའ་པོ་ཞེ་པོ་ཅིག་ཡོད་རེད། ཅོ་ཅོ་སྨྱོ་སྐོར་དྲུག་རེད་榴莲མཐོང་ན། 榴莲ཟེར་གི་རེད། བསོད་ནམས་པ་ཚོ་དགའ་པོ་ཞེ་པོ་ཅིག་ཡོད་རེད། 榴莲ཁ་ཤས་ཟེར་གི་མི་འདུག་དངོས་གནས་ང་ནི་མཚམས་རེ་འདྲ་ཟེར། 榴莲ནི་ཡང་གོང་ཆེན་པོ་འདུག་དངོས་གནས་ངས་འདྲ་ཟེར་ཅོ། ཨ་ཙི་ཁྱེད་རང་ཚོ་མ་ཟ་ད། ཁྱེད་རང་ཚོ་དགའ་པོ་མེད་རོགས་བྱས་ན་བསམ་གི་དངོས་གནས། ཁ་ཤས་དེ་ང་ཚོའི་འོ་མ་ད་ཅི་ད་དེ་དྲི་མ་སྐོར་པ་མོ་པ་དེ་རང་ཁོ་ཅི་སོ་དེ་ཨེ། ངའི་སྲུ་མོ་ཡོད་རེད་ཁ་བྱས་ད་རང་གི་སྲུ་མོ་ངའི་འོ་མ་རེད་བ། ཁ་པ་གོ་ཅི། ཁ་སང་མོ་ཡོད་འདུག་སི་ད་ང་དུ་ཡིན་ཚོད་ར་ཞིག་སི་ཡོད་ལ་བས་ཏུ་ཟ་榴莲是你ངས་སྲུ་མ་榴莲དེ་ལ་བ་དེ་ཀྱེ་སྲུ་སྐྱུག་བྲོ་ར་ཡིན། སྐྱུག་བྲོ་བྱས་སོང་། བྱས་ཙང་། ཨ་མས་ཁོ་གཉིས་榴莲མཚམས་རེ་ང་ཞིབ་ཅིག་ཟ་སྙིང་འདོད་དེ་བལྟས་ཙམ་མེད་ཞིག་མེད་ན་ཁྱེད་རང་གཉིས་དགའ་པོ་མེད་རོགས་བྱས་ན་ཟེར་རྒྱུ་རེད་ཤག་གཉིས་ཀའི་ལོ་དགའ་པོ་ཞིབ་ཅིག་ཡོད་རེད་榴莲ལ། 有点贵ཟེར་ཨང་རེད་འདུག་ག་ཁོ་གཉིས་ཅོ་ཞིག་ད་ལྟ་སྨྱོ་བྲོ་རེ་བྱེད་རེད་榴莲ལ། ཅོ་ང་བང་རེད་བ། 榴莲གཟུགས་པོ་ལ་ཡག་པོ་ཡོད་རེད། 榴莲དགའ་པོ་ཡོད་ནས། དྲི་མ་ཉམས་པོ་ཅིག་གཟུགས་པོ་ཡག་པོ་འདུག་སྟེ་དྲི་མ་ལས་ཅིག་ཉམས་པོ། སེ་བ། གམ་འགྲོ་གི་རེད། དེ་འདྲའི་སྣ་བི་དེ་འདྲ་བྱེད་རོགས་དངོས་གནས་ཡིན་མ། དེ་ལས་དེ་ལས་གོམ་ཆུག་གི། ཨ་ལས་ང་ཞིམ་ཅི་ཡ་མེད། ཨ་མས་ཨ་མ་ཨ་ལས་དང་པོ་ཞིམ་ཞིམ་ང་རེད། ཨ་ལས་པ་པ་ཟེར་དགོས་རེད་བ། ཨི་ཁ་ལི་མ་ཨ་མ་ལབ་ཅི་ཨ་མ་ཞིམ་ཚ་བ་རེད། གཉིས་པ་ཁ་ལི་མ། པ་པ་མ་ཐུག་གོང་ན་ང་ར་དགའ་པོ་ཡོད་ངེས་མ། ངོ་མ། དཀོན་མཆོག་ཡོད། ཨ་མ་ཕི་པ་པ་ཁ་ཤས་ཡག་པོ་ཕི་གི། བྱས་ཙང་རང་ངས་སྐྱག་ལང་བཏབ་རེད། ངས་ངེས་མ་གཉིས་ཕང་ཚུགས་བྱས་བསྡད་དུས་ཙང་ངས་ཨུ་ཚུགས་བྱས་རང་མེད་ཟེར་པ་དྲི་མ་ཞིབ་ཅིག་ཁ་ཡི་ཟེར་བ་ནི་ངས་ཨུ་ཚུགས་བྱས་བལྟས་ཡིན་པ་དེ་དུས་ང་གཉིས་ཡི་གེ་ལྕགས་ཤོག་ཁང་པ་དེ་ནང་བསྡད་དུས། བལྟས་བྱུང་ང་ཨུ་ཚུགས་བྱས། ཁྱེད་ཚང་ང་榴莲ནི་གཟུགས་པོ་ཕན་པོ་ཡོད་རེད་ལབ་ཙང་སྤུ་གུ་ལ་ཕན་གི་མེད་འགྲོ་སོང་སོ་ན་པ་ཚོ་མེད་ཟེར་ནས་ལ་ཨུ་ཚུགས་ཁོ་ར་སྐྱབས་བྱ་བལྟས་གི་ཡོད། སྙིང་རྗེ་ཕ་མ་ཟེར་ནི་འདྲ་ཡིན་གྱི་རེད། དཀོན་མཆོག་སོ་སོ་ཟ་མ་བས་བལྟས་ཅི་ལ་མེད་ནས་ལ་སྤུ་གུ་ལ་ཨུ་ཚུགས་རྒྱབ་ད་ནི་ཡག་པོ་མེད་འགྲོ་སོང་ཨུ་ཚུགས་ཁོ་ར་སྐྱབས་བྱ་བལྟས་གི་ཡོད་སོ་ན་པ་ཚོ། ད་དེ་ན་དེང་སང་དེ་བྱས་རེད། ལག་ལ་ཤོག་དགའ་པོ་ཡོད་རེད་རེད་བ། པ་པ་ཡི་དགའ་པོ་ཡོད་ད། ཤོག་ 对身体好处，我也喜欢吃，这个对身体有好处ཟེར་བ་ཡིན་པ་རེད། ད་དེ་ཤུགས་ཆེན་པོ་ཁ་པོ་ཞིག་ཏུ་དངོས་གནས་དེ་ཤུགས་ཡོད་ས་རེད། ད་ཕྱི་ལོགས་ལ་火鸡མེད་ད་火锅མ་ཟས་ཅག་ཤིང་ཏོག་དེ་ཚོ་ཟོས་ད་ཨ་མོ། དེ་ནས་ཡིན་ན་ཡོད་རེད། གཟུགས་པོ་ཡག་པོ། ཟ་ར་མ་རེད་ཟེར་ནས་ན་ཚ་ཉོ་དགོས་པ་རེད་ཟེར། རེད་པ་ནི། ང་ཡང་དངོས་གནས་སྐད་ཆ་དྲང་པོ་ཡིན་ད། གྲོད་ཁོག་ན་གི་ཕོ་བ་ན་གི་ཆམ་པ་སྐྱབས་ཤ་ཟེར་འདི་ཉུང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 ་སྐོར་ཡིན་ང་། ཚ་ར་མ་རེད་ཟེར་གི་མེད་གཙོ་བོ་དེ། མ་མ་མ་མ། ད་སང་ཉིན་མ་ས་དཀོན་མཆོག་འཕྲོ་བརླག་འགྲོ་གི་རེད། ད། ག་རེ་ཟེར་མི་ཚོ་ནང་བཞིན་གྱི་保健品དང་ཅིག་ཞིབ་པོ་ཟ་ཡ་གལ་ཡོད་མ་རེད། ང་ཡང་ཁ་ལག་ཟོན་ཞིབ་ཅིག་བྱེད་ཀྱི་ཡོད། ཕྱི་ལོགས་ཁ་ལག་ནི་ཚ་ར་མ་རེད་ཟེར་གི་མེད། 榴莲吃多了，小宝宝会便秘。 ལ་ཡ་ཡ་ཡ། འོ་མ་བསྟེན་ན་ཨེ། 不仅健康，而且有点粗，但是好吃。 མེ་སྤུ་གུ་དཔེ་མི་བྱེད། ང་རང་ཚོ་བྱེད་ཀྱི་མ་རེད། མེ་སྤུ་གུ་ལ་འོ་མ་བསྟེན་ན་དཔེ་མི་བྱེད་ཟིག་ཟིག་ཡོད་འདྲ། དེ་ལེའུ་ལ་ད་ཟེར་ན་ད་དཔེ་དེ་ཆུ་ཞིག་ཅི་ཡོད། ལེའུ་ལ་མང་ཟེར་ན་བས། ཕི་གི་འོ་མ་ལ་འོ་མ་བྱས་ན་ཕི་གི་དཔེ་མི་བྱེད་སོང་། ད་འདི་ཐོང་ད་ཅི། ད་འདི་ཐོང་། 想生个男孩子，生啊，生生生。 加油！ 爱着他的狗的，哎，看一下，孙大宝子，我爱他，是孙大宝子睡觉了啊，睡觉了，他睡觉了的。 前面。གཉིད་ཀྱིས་ལ་རང་གི་ཕན་ཚུན་ག་ཚོད་ཨ་ཅག་ག་ཚོད་གཉིད་ཀྱིས། ཚང་མ་འཛོམས་ཚོད་དེ་དེ་རིང་ཚང་མའི་དཀྱིལ་ནས་སྤུ་གཅིག་གཉིས་ནས་ང་གཉིས་ནང་ལ་འགྲོ་གི་རེད་བ། གཉིད་ཀྱིས་རྨི་ལམ་བསམ། 怕又怀女的是། ད་དེ་དངོས་གནས་ཧ་གོ་ཡ་མི་འདུག་ག་དེ་ཧ་གོ་ཡ་ཅི་མི་འདུག་ད་ང་ཚོ་རྒྱུད་ལ་ང་ཚོ་ཕ་མ་གཅིག་གི་སྤུ་གུ་དྲུག་ཡོད་རེད། ང་ལ་ཕ་མ་གཅིག་གི་སྤུ་གུ་མིང་སྲིང་དྲུག་ཡོད་རེད། བུ་མོ་ལྔ་ཡོད་རེད། བུ་གཅིག་ཡོད་རེད། ད་བུ་མོ་ལ་སྤུ་གུ་བུ་མོ་རྐྱང་རྐྱང་རེད། མང་ཆེ་བུ་ཉུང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 ་རེད། ད་ང་ལ་ཡང་བུ་གཅིག་སྐྱེས་ཤག་དེ་ཧ་གོ་ཡ་མི་འདུག་ག་དངོས་གནས་ཧ་གོ་ཡ་མི་འདུག་ད་སྐྱེས་སྐྱེས་སྐྱེས། བུ་ཡིན་གྱི་རེད། ཡིན་གྱི་རེད། 姐姐求求你了，孩子看一下，求求你。 སྤུ་གུ་ཁོ་ཚོས་ཕར་ཁྲིད་རེད་བ། ད་ཚོ་སྐྱེས་མ་རེད། སང་ཉིན་ཁྲིད་པའི་འགུ་ཡོང་ཨ། ད་ཚང་བར་བ་ད་ཞིབ་ཆ་སེམས་ཆུ་འདུག་ཨེ། ད་སོ་བའི་འཕྲོ་ལ་རེད། ཨེ། ལ། གོ་རུ་ལ་ཁ་ཆེ། དེ་སོ་ནི་ཉི། ལ་ཡོད་ཉེ་གོ་ཨ། 早睡早那个早起嘛。 ཚང་མ་པ་ཉལ་ཚར་སོང་ཨ། ད་མགྱོགས་པོ་ཉལ་ཨ། ད་ཉལ་ཉལ་ཉལ། དེ་དེ་དེ་དེ། ཏིག་ངེས་ཚེ་ད། ཡང་ལས་སུ་ད་ཉལ། ཉལ་ཉལ། ང་མང་དྲགས་སོང་གི། བཟོ་བཟོ། ཀུན་སྤྱོད་མང་དྲགས་སོང་ཡ་ཡ། ཞིབ་ཆ་ཟེར་ན་ཆོ་མི་འདུག་ཡ། ཚད་དེ་གས་སོང་། དངོས་གནས་མེད་ད། ན། དེ་ནི་ཟས་པའི་རེད། རྗེས་བརྩེ་གི་རེད། དེ་ནི་མ་ཟ་བ་ལ་ད་དེ་ཡོད་མ་རེད། ཡང་གྱོང་གི་མ་རེད། ངས་ཧ་གོ་གི་ཡོད། རེད། ད་སོ། དེ་སོ། ཨུ་སུ་མ་ནི་རང་ད་ལ་ཟུག་སུ་བ་མ་ངས་ནི་སོ་བ་མ། ང་ནི་ཟུག་སེ་ག་ཡོད་རེད། ཡོད་རེད་བ་ཁ། ང་ནི་ཀྲུ་གོ་ནི་སྐྱེ་ཡོད་མ་རེད། ང་གཉིས་ཀྲུང་གོ་ནས་སྐྱེས་མ་གཟུགས་པོ་ག་རེ་བཟོས་ཡོད་རེད། ཨ་ཀྲུང་གོ་སྐྱེས་ཚར་ཚེ་ཉི་མ་30་རང་རེད་པ། 30་རང་། འོ་དོ་སེ་བཏང་དགོས། ཉི་མ་30་རང་རེད། ཉི་མ་30་རང་རེད་པ། སེ་བཏང་དགོས་རེད་ཟེར། ཨ་ཙ་ཁོང་ཚོ་གད་ཤོར་སོང་། གད་མོ་ཤོར་སོང་། ཚོ་ནང་པ་དེ་འདྲའི་ཁ་བདེ་ལ་བསམ་པ་ཡོད། ང་གཉིས་སྤུ་གུ་ནི་སྐྱེས་ཡོད་མ་རེད་ཟེར་ས། འདི་ག 不要吃了，我想吃 ཟེར། ཨ་ལེ་ལེའུ་ལེ། 甜甜。 ཡ་ད་ཟེར་མེད། ད་ཟེར་མེད། ང་ཅི་རེད། 吃不吃？ 什么？ 啊。 什么？ 饼子。 几周生？41周了，就是。 看一下。 现在在哪里？你的女儿名字？要去上学啊，要去上学。ད་ང་དོ་དགོང་直播ལ་སྒོ་འཁོར་ར་རེད་མི་ཤོད། ང་ཚོ་ཡང་ཆུ་ཚོད་10་པ་ལ་དེ་བས་དེ་ཉལ་ཚར་བ་ནམ་རྒྱུན་གང་ག་ད་直播ལ་སྒོ་འཁོར་སོང་། ད་ཅོག་ཉོས་ཉོས་ཟིག་ད་ཡང་ཉལ་ན་མི་ཤེས། ཨ་ནི་ང་རང་ཚོ་关注མེད་རྒྱབ་དགོས་ཤིག་ང་关注རེ་རྒྱབ་ཤར་ཨ། དེང་སང་ཡང་དེ་ཕན་ཚུན་ཏིས་ཏིས་མ་ཟ་ཉལ་སོར་ཅིག་འདུག་བ། ཁྱེད་ཚོས་关注མེད་རྒྱབ་འདི་གང་དེ་ལེམ་ཙེ་ལེམ་ཙེ་ལེམ་ཙེ་བྱས་ཤར་ཨ། གུ་ཆེ་བ་ཡ་ཅང་ཁྱེད་རང་ཚོ་ཐུགས་རྗེ་གནང་། ཚང་མས་དོ་ཁུར་མི་འཇོ། ཚང་མས་དོ་ཁུར་རེད། ཡ་ཅང་ཨ། དེ་ངས་ཟེར་སོང་ཉིན་ལ། རེད་པས། བཀའ་དྲིན་ཤིན་ཏུ་ཆེ། 我爱的心。 这的这么姐姐求求你了，看一下孩子， སྤུ་གུ་ཕ་ཁེ་སི་ཨ། ད་ལྟ་ཚོ་སྐྱེས་ནས་སང་ཉིན་ངའི་ཧྲི་པིན་དགོས་ཡོང་ཨ། དེ་ཁོ་ཚོས་ལྟ་གི་ཡོད་རེད་པ། དགོང་དག་ལེན་ཡ་ཡོད་མ་རེད། ཁོ་ཚོས་བལྟས་བསྡད་གི་རེད། ཡོད་རེད། ཞིབ་ཅིག་ཅིག་གི་ཁེ་དོ་ཁ་ཉིན་5000་བསྡད་གི་པ། དུས་ཕྱིན་ན་ཡང་རྩ་བདེ་པོ་ཟེར་ར་འདྲི་མེད་ཟེར་རོ། ད་མཐོང་གི་རེད། ཉི་མ་རྟག་པར་མཐོང་གི་རེད། རེད་པས། ད་ནི་ཉལ་རྩིས་བྱས་དེ་རེད་པ། 41只手。 ཨོ་རེད་རེད་རེད། 现在我们在家，你们在家还是在医院在？ ད་医院 ལ་ཟུག་མ་རེད་པས། ད་དེ་འདྲ་པོ་དེ་འདྲ་བྱུང་ན་ཡོད་ཡོད་ཅིག་འདུག་ཡང་ལ། 孩子月嫂 གི་ལྟ་གི་ཡོད་རེད། 月嫂 གི་དེ་ཕྲུ་གུ་ལྟ་མཁན་ཡོད་རེད། 宝贝女儿晚安 ཟེར་ཨ་ཅག་གི། 晚安。该 ཁོ་ 睡觉啦。 གཉིད་ཟེར་ན་དེ་ཐོག་ཏུ་ན་གཉིད་བཞག་བྱས་ན་ཡག་འདུག་ཡང་གཉིད་དེ་ཡང་གཉིད་ཟེར་དེར་བྱས་རེད་ཟེར་ན་ཡང་མ་གཉིད་རོ་མ་བྱེད་ཡང་ཉོ་སྤྲད་རོ། ཡང་ཁོང་ཚོ་ལ་ཁ་པོ་འདྲ་བཟོ་འགྲོ། 放心吗？ 月嫂 ཟེར་ན་དེ་འདྲ་放 མ་ཤེས་ཡ་དེ་འདྲ་གས་མི་འདུག་དེང་སང་ནམ་ཟླ་ཡོད་མ་རེད། ཁྲིད་ནས་ཁྲིད་ལས་ད་ང་རང་ཚོ་བོད་རིགས་ཅན་གྱི་བུ་མོ་ཡག་པོ་དེ་འདྲ་འདུག་སྤུ་གུ་བའི་བའི་ཕང་ཕང་སྐོར་ཅིག་ཟླ་བ་གཅིག་ན་རྒྱ་མ་2་ལྷག་ཙམ་རྒྱག་པ་ཆ་ཡག་པོ་དེ་འདྲ་པོ་ཕང་གི་མ་དེ་འདྲ་ཡོད་མ་རེད། 这个你们有点看都那个了。 哇，抖音看到了。 哦，抖音看到了，真的。 ད་མ་ངར་གི་བོད་ལུང་པ་ར་ད་དངོས་གནས་དྲང་གནས་放心 བྱེད་ཆོག་གི་རེད། ད་རྒྱ་ནག་ལུང་པ་ར་ཡང་ཡོད་སྲིད་པ་རེད། ཨ་སི་ན་ལ་གི་འདྲེ་བྱུང་ལ་ཡེ། རྒྱ་ལུང་པ་ར་ཡང་ཅིག་ཅིག་བསྡད་ཡོད་རེད་བ། ཡིད་བདེ་བདེ་བདེ་བུ་ཡང་བདེ་ཞིང་ས། དངོས་གནས་ས་གནས་ཅན་མ་དེ་ཚོ། ཉེ་ད་ཉེ་ད་གངས་རི་བཀོད་ཡ་ཞིག་ད་བྱུང་མ་སོང་ད། ངོ་མ་ང་རང་གི་འདྲི་སང་གི་ཡ་ཡིན། མིའི་ལག་པ་ནས་བཞག་ཅིག་ན་ག་འདྲི་ཅིག་ན་ཡང་འགྲིག་སོང་། དངོས་གནས་བློ་མ་བདེ། དེ་དངོས་གནས་ས་ནས་གཏོང་གི་མི་འདུག་དངོས་གནས་བློ་བདེ་པོ་འདུག་ 胖100个心啊。 ཐུགས་སུ་རེ་བས་ན་པ་ཚོ། ཨ་མས་རྒྱ་ག་རྒྱ་ག་བྲིས་སོང་ཨ་ལེ་ཁུ་ད། ཁུ་ཅི་བྱ། 法律程序 ཟེར་ངར་ཁུ་དེ་སོང་ཁྲིམས་ཟེར་གྱི་དེ་ཤི་ན་ས་བ་ཡིན་འདྲ་ནས། ད་སོང་ད་དོ་གི་རང་། ཨ་མས་རྒྱ་ག་རྒྱ་ག་བྲིས་སོང་ཨ། 胖100个心啊་ཟེར་འགྲིག་ར་胖心་ཟེར་ན། 放。放100个心。 放100个心。 胖心་ཟེར་འགྲིག་མ་རེད་པས། 胖 ཟེར་ན་胖་胖就是。 放心啊。放100个心。 འདྲ་མི་འདྲ་འདུག་ཨ། འདྲ་མི་འདྲ། གཉིས་ལ་ཙ་ཞིག་གསུམ་ལ་ཙ་ཞིག་ནི་འདྲ་མི་འདྲ་འདུག་བཞི་ལ་ཙ་ཞིག་ 放就是第一放姐姐。放。 ནས་ཧ་གོ་ས་གོ་ས། 胖心 མ་རེད་ས། ད་དོ་གོ་ཞེས་ས་ཟིག་ཟིག་བོ་ན་གི་བོ། བོ་ན་གི་བོ་ཙི། 眼睛很好了，对对对。确实我眼睛。 姐最近有点胖了，哎呀呀呀呀，ད་ང་གོ་ཡ་གོ་ར་ཆུང་སྟེགས་སུ་རྒྱ་རོགས་བྱས་ན། དེ་ཙི་ཙི་རྒྱ་རོགས་བྱས་ན་ནི་དེ་དེ་རིང་ཆོག་ 我都想休息，但是 འདི་休息བྱེད་རོགས་བྱེད་མི་འདུག 想休息。ཡ་ཡ་ད་ཉ། 早睡早起。 ད་སྐར་མ་7་དེ་སྔོན་ན་ཉལ་ངས་སྔོན་ན་ཉལ། 就是这种习惯。 སྐར་མ་7་དེ་ཁ་ཐུག་ཉལ་ཨ། ད་ང་རང་ཚོ་10་དང་ཕྱེད་ཀ་ཏག་ཏག་ཉལ་འདུག་ཨ། ཁོང་ཚོ་ཡ་ཅོ་ཨ་ཡ་ཅོ་ཡ་ཅོ་བཀའ་དྲིན་ཆེ། ད་ཐུགས་རྗེ་ཆེ། ཁྱོད་ཚོ་གི་ངའི་དོན་ཡིན་ན་ད་ག་ཡོད། ཐུགས་རྗེ་ཆེ། བཀའ་དྲིན་ཆེ་ཨ། རེད་ནི་རེད་ནི། 拜拜去。是的。 གོས་མི་འདུག་ཨ་མ། གོས་མི་འདུག་གོས་མི་འདུག་གང་ན། ཐུགས་རྗེ་གནང་ཨ། ད་ང་རང་ཚོ་10་དང་ཕྱེད་ཀ་ཙམ་ལ་ཁྱེད་རང་ཚོས་ད་ཞི་ཧྲོ་ཅི་ཞེ་དྲག་མ་བལྟས། ང་རང་ཚོ་ཉལ་འདུག་ཨ། ཉལ་དང་། དེ་ནས་ཡ་ཅོ་ཅེ་མི་འདི་ཧ་ཡ་པོ་མ་ཟེར། ད་སང་ཉིན་ཧ་ལམ་ཡོང་གི་མ་རེད། ད་སང་ཉིན་ནང་ལ་མ་ལོག་ནས་བལྟས་ལས་ཀ་ལུང་པ་གང་དུ་ཕྱེད་ཀ་ཡོད། ད་སང་ཉིན་ང་གཉིས་མ་ཕྱིན། ནང་འདི་གའི་ད་མི་བསྡད་མཁན་མེད་ཙང་ཐ་ལག་འཚུབ་འཚུབ་ར་ཆ་བཞག་ནང་སང་གི་དེ་མི་བསྡད་མཁན་མེད་ན་ནི་ནང་འདི་གའི་གཙང་སྦྲ་བྱས། ཆོས་ཞུ་ནང་དེ་ཡ། ཏིང་ཅི་དེ་གའི་རྒྱབ་མཆོད་མེ་ཅིག་འབུལ། ང་གཉིས་ཡོན་ཆབ་ཅིག་འབུལ། ཨ་ནི་ནང་གཙང་མ་ར་བྱས། ད་འཇིགས་མེད་ནོར་བུ་ཨ་ལེ་ནང་ལ་སླེབས་དང་པོ་རུ་བ། ད་སེང་དུ་ར་བཏང་ཁ་བཏགས་ར་ཅིག་གཡོག་ཕ་ནང་ལ་ཡ་ཅུ་རི་རི་ཧྲ་ཏག་ཏག་བྱས་ཡ་ཁྲིད། ཨ་ནི་ཁ་ལག་ཅིག་བཟོས། དགོང་དག་དེ་འདྲ་ཞིག་སང་ཧ་ལམ་直播 བྱས་ཡོང་གི་མ་རེད། སང་ཉིན་直播 བྱས་ཡོང་གི་མ་རེད། ད་སང་ཉིན་ལོ་རུ་ཉིན་ད་ཟླ་བ་གཅིག་ཚང་སོང་། ད་ཡང་ཞིབ་ཆ་ཞིབ་ཆ་བསྡད་དྲན་ན་ཡང་སྐྱིད་པ་གང་མི་འདུག་དངོས་གནས་ནང་ད་སོ་སོའི་ནང་རང་སྐྱིད་པ་དང་ནི་ཡོད་ཉེ་ར་ཞིག་ནང་སོ་སོ་ དངོས་གནས་སོ་སོ་གར་སོ་ར་ད་ནང་པའི་དཀའ་ལས་ཞིབ་ཅིག་རྒྱབ་བྱས་སོ་སོ་ད་དེ་དཀོན་མཆོག་ཡ་ང་སྐྱག་རྫུན་ཅི་ཡང་མེད་དེ་འདི་ཙམ་པ་བྲོ་ར་ཅིག་དྲག་གི་མི་འདུག་སོ་སོའི་ནང་ལ་སྐྱིད་པ་མི་འདུག་ནང་སླེབས་ན་དཔེ་ལྷོད་ཤིག་ཙི་བྱེད་གི། ལྷོད་ཤིག་ཤིག་སྐོར་ར་བྱེད་གི། ནང་ལོག་ཉིན་འགྲོ་གི་སྟོད་ལུང་ཡོད་རེད་ང་ཚོ་ནང་། མ་ལོ། ད་ལྟ་ལྷ་ས་བསྡད་ཡོད་རེད་པས། དེ་水送女儿水送ཟེར་ཅོག་སྐྱེས་ཡོད་རེད། ཅོག་ངག་དབང་གི་ཞོགས་ཀས་སྤུ་གུ་མ་སྐྱེས་ཅ་ལག་དེ་གའི་ཏན་ཙི་སྟོན་ཅ་ལག་དེ་གའི་སྐུ་སྐུ་ཚབ་དང་ཡང་ཡར་ལོག་ཡོང་། ཁྱུག་ཙི་ཅིག་ང་ཆ་ལ་བལྟས་ཡང་ཆུ་ཚོད་4་པའི་གཡས་གཡོན་ལ་མ་སོང་ན་པ་ཚོ་སུ་ག་ཕྱིན་ཆེ་དཀའ་ལས་ཡོད་རེད་ཉེ་ལ། ད་མ་ལོག་ནི་འདྲ་པོ་རེད་ཤག་སྤུ་གུ། ཨ་མ་ཙི་ཙི། ཨ་མ། ཨ་ནི། དེ་རེད་ཤག་སྤུ་གུ་སློབ་གྲྭ་བཏང་ཡ་ད་བྱས་མ་ལོག་ན་སྟབས་བདེ་ཤོས་རེད་ཤག 回去之后自己带还是 ད་回去བྱས་ན་ང་རས་ལྟ་རྒྱུ་མེད་ཤག་ད་མི་ལ་དངོས་གནས་མི་ལ་དངོས་གནས་དང་དོད་བླངས་བྱས་ཏེ་ད་རེས་ཁོ་ཚོས་བལྟས་འདྲ་བྱེད་ཀྱི་ཡོད་མ་རེད་པ། ང་རང་སྔོན་མ་ནས་གཟུགས་པོ་ཡག་པོ་མེད། སྐད་ཆ་དྲང་པོ་ཡིན། སོ་ན་ཧ་གོ་རེད་པ། ད་ང་ཕན་སེ་རྙིང་པ་མང་པོ་ཡོད་རེད། ལོ་6་ཙམ་ངས་ཕན་སེ་བྱས་བལྟས་བསྡད་འགྱོ་དེ་འདྲས། སོ་ན་པ་ཚོ་ངས་ག་འདྲས་སེ་ཁྲིད་སོང་། ང་གཉིས་དཀའ་ལས་ག་འདྲས་བརྒྱབ་སོང་། དངོས་གནས་སྤུ་གུ་སྐྱེས་བྱས་སྨན་ཁང་ནང་ལ་ཉི་མ་གསུམ་བསྡད་པས། དེ་ནས་མར་ལོག་ཚར་དུས་ཁོ་ར་སྤུ་གུའི་མཆོད་རྟེན་བཀྲུས། རྟག་པར་རེ་ཞིག་མཚན་ནག་གུང་ལ་ཐེངས་མ་གཉིས་ཙམ་གསུམ་ཙམ་ལངས་འུར་ཀྲིང་དེ་ཚོ་བལྟས། དངོས་གནས་ད་དེ་ནས་མིའི་འཚོ་བ་སྐྱེལ་དགོས་རེད། ཁང་གླ་སྤྲད་དགོས་རེད། སྤུ་གུ་གསོ་དགོས་རེད། དེ་ནས་ལམ་སང་ལས་ཀ་ལ་ཕྱིན། གཟུགས་པོ་ཡག་པོ་ཅིག་གསོ་ཡ་མེད་ཅུང་མི་ཚོ་ནང་བཞིན་ཉལ། སྤུ་གུ་ལྟ་ཉན་མི་ཚོ་རྒན་གོག་ང་ལ་བསོད་ནམས་གསོ་དེ་བསོད་ནམས་དེ་འདྲས་ནི་མེད། ཨ་ནི་ཅི། པག་ཚོས་རྒྱ་ད་ལྟ་བ་ལུང་འཛེམ་དཀའ་བྱེད་ཡག་གི་དེ་འདྲའི་གལ་མ་བྱུང་། ང་ལ་དཀོན་མཆོག་བསོད་ནམས་པ་ཚོ་སྐྱིད་དུས་ཙམ་པ་དེ་ཡིན་དུས་ཙང་གཟུགས་པོ་སྒང་ལ་ད་ཅིག་ངི་མ་གི་ན་ཚ་འདྲ་མང་པོ་ཞིག་ཡོད་ཙང་ད་ད་རེས་དེ་བསྡད་པ་ཡིན་ན་གཡོད་ཙེ་ཀྲུང་ཤིང་ན་དངུལ་ད་ཏིག་ཙེ་ཕྱིན་སོང་། དངུལ་ད་འགྲོ་སོང་ད་ཏིག་ཙེ་ཕྱིན་སོང་། དེ་ཡིན་ན་ལས། ག་རེ་ཟེར་ད་ཅིག་གཟུགས་པོ་དེ་ལས་ཧྲ་ཏག་ཏག་ར་ཅིག་མི་ཡོང་ངས་བསམ་བྱས། འདུག་བསྟན་རྒྱུ་ཡིན་མེད་ཤུ་ཡང་དངུལ་ཡོད་པ་བྱས་གཏོར་ས་མེད་པ་བྱས་དང་དོད་ལངས་སྤུ་གུ་མི་ལ་སྤྲད་དེ་འདྲས་མ་རེད། ད་དེ་སོ་སོ་སྔོན་མ་གཟུགས་པོ་སྐྱོ་པོ་ཡིན་ཙང་ད་ད་རེས་སྤུ་གུ་གཉིས་པ་དེ་སྐྱེས་དུས་ཙམ་པ་ཡ་ཏིག་ཙི་ཅིག་གསོས་མི་ཡོང་ང་བསམ་བྱས་ནི་འདུག་སེ་བྱས་བསྡད་རྒྱུ་ཡིན་མེད་ཤུ། ང་སྤུ་གུ་མི་ལ་བསོད་ནམས་པ་ཚོ་ཅིག་ད་སྔོན་མ་ཉི་མ་གཅིག་མི་ལ་ལྟ་བཅོལ་མ་མྱོང་། ང་བཀྲ་ཤིས་ལྷ་མོའི་ངོས་ནས་བསོད་ནམས་པ་ཚོ་ཕྱི་ལོགས་ཉི་མ་གཅིག་མི་ལ་བཅོལ་མ་མྱོང་། ག་པར་ཕྱིན་པ་ཡིན་ན་ལ་ཆ་ལ་ཁྲིད་བྱས་ད་ལོ་9་ལ་སླེབས་ཀྱི་ཡོད་རེད། སྤུ་གུ་མི་ལ་བཅོལ་ཡ་ད་འདྲ་མི་མི་ལ་བཅོལ་ནི་བཅོལ་ནི་ད་སྔོན་མ་ད་བཅོལ་ས་ཡོད་མ་རེད་པ། ད་དེང་སང་བཅོལ་བ་ཡིན་ན་བཅོལ་ས་འདུག་ངས་བྱས་གོ་ཁོས་བཏང་གོ་ཟེར་གི་དངོས་གནས་ཟེར་གི་ང་ཅི་ང་ཁྱོད་རའི་སྤུན་ཀྱག་ཡིན། ང་ཞོག་བྱང་ངོས་ནས་རང་གི་སྤུན་ཡིན། ང་ཞོག་ལྷོ་ཕྱོགས་ངོས་ནས་རང་གི་གཉེན་ཚན་ཡིན་ཟེར་མཁན་མང་པོ་འདུག་ངས་བཏང་གོ་ཨ་ད་ངས་བྱས་གོ་ངས་སྐུ་ཡོང་རྐྱང་རྐྱང་ཟེར་མཁན་མང་པོ་འདུག་སྤུ་གུ་བཅོལ་བ་ཡིན་ན་ད་བཅོལ་ས་འདུག་དེ་ཡིན་ན་ལས་མེད་མེད་སྔོན་མ་སྐྱོ་དུས་ཡས་བཅོལ་མ་མྱོང་ལ། ད་ག་ནས་བཅོལ་བ་དངོས་གནས་སྤུ་གུ་བཅོལ་མི་ལ་བཅོལ་ཡ་ད་འདྲ་རེ་བ་གས་རྒྱག་གི་མེད། སྤུ་གུ་ང་ར་ལྟ་གི་ཡོད། ང་ར་སྤུ་གུ་དགའ་པོ་ཡོད། སྙིང་རྗེ། སྤུ་གུ་ལ་དགའ་པོ་ཡོད། སྤུ་གུ་བསམ་མེད་ཁ་གས་ཧ་གོ་མ་རེད། ད་ལྟ་མི་ལ་བཅོལ་བྱས་ན་གང་གང་ཡ་ག་ནས་ཡོང་དངོས་གནས་དེ་ཨ་མ་དང་པ་ཨ་མ་དང་སྤུ་གུའི་བརྩེ་དུང་དེ་ཞེ་དྲག་ལྷག་མ་རེད། རང་སོ་སོའི་མ་གཞི་ད་པ་ཕ་ཨ་མ་ལ་བཅོལ་བ་ཡིན་ན་ལས་ད་ཁ་ཤས་ལས་ཀ་རྐྱེན་པས་བཅོལ་རྒྱུ་ཁེག་འདུག་བ་ཁག་ཡོད་མ་རེད། དངོས་གནས་མི་ཚེ་མི་ཚེ་སྐྱེལ་དགོས་རེད། ཡིན་ན་ལས་བཅོལ་དགོས་ལོ་མ་དགོས་ཁ་ཤས་སྤུ་གུ་མི་སྤུ་གུ་སྐྱེས་པ་དང་ལམ་སང་ཁོ་རང་མི་པ་ཕ་ཨ་མ་ལ་བཞག་ཨ་སོ་སོ་ཐོབ་པ་འཁྱམས་འགྲོ་འདུག་དངོས་གནས་གལ་གལ་མེད་དོན་འགྲོ་བྱས་དེ་ན་འདུག་བ་ཅིག་ག་ས་ག་ལ་ག་འདྲ་དེ་འདྲའི་མཚན་ལས་དེ་འདྲའི་ལ་ག་ས་ག་ལ་ཕྱིན་ཕྱིན་ཉེ་དེ་འདྲའི་མང་པོ་ཅིག་མཐོང་མྱོང་། དངོས་གནས་དེ་འདྲ་བྱས་ན་ཨ་ནི་མི་པ་ཕ་ཨ་མ་ལས་བཀའ་དྲིན་གསོ་ཡག་གི་ཚབ་བྱས་བྱས་དཀའ་ལས་དེ་འདྲས་བྱས་ན་སོ་སོ་ད་སོ་སོ་སྤུ་གུ་དེ་ཕ་ད་ལས་བརྩེ་དུང་ཞེ་དྲག་དེ་མ་རེད། སྤུ་གུ་དེ་ཨ་མ་ཞེ་དྲག་ཟེར་གི་མ་རེད། ད་དངོས་གནས་ཕ་ཨ་མ་ལ་བལྟས་བྱས་ཨ་ཅག་ཟེར་མཁན་དེ་འདྲས་མང་པོ་མཐོང་མྱོང་། སྤུ་གུ་དང་ཨ་མ་ཕ་བརྩེ་དུང་ཞེ་དྲག་དེ་མ་རེད། སྤུ་གུ་ང་རས་ལྟ་གི་ཡིན། ང་མི་བལྟས་འོ་ཟེར་མཁན་ད་འདུག་པས་འཚང་ཁ་ཤིག་ཤིག་ཁོ་ར་རེད་ཤག་ད་ཡིན་ན་ལས་སྤུ་གུ་མི་བཅོལ་བསམ་བློ་ཁོ་ར་མེད། ང་ར་སྔོན་མ་སྐྱོ་དུས་ནས་བསོད་ནམས་པ་ཚོ་ཉི་མ་གཅིག་གི་བཅོལ་མ་མྱོང་ངས། ང་རེ་རང་བལྟས་བྱས་འཚོ་བ་སྐྱིད་སྡུག་ག་རེ་བྱུང་ནས་ལས་དངོས་གནས་ད་སྐམ་གྱི་འདུག་ཨ། ཁ་ཤས་ཀྱི་དེ་བས་དེ་ག་ཚོད་རེ་རང་སྤུ་གུ་ལ་ཉ་ལ་མཐོང་ཆུང་ཟེར་ཞེ་པོ་ཅིག་ཡོད་འདྲ། སློབ་གྲྭའི་ནང་ལ་པ་ཕ་ཡོད་མ་རེད་པས་ཅིག་ཞེ་པོ་ཟེར་གྱི་ཡོད་འདྲ། ཡིན་ནའི་ལས་གང་ལྟར་སྐྱིད་སྡུག་ག་རེ་བྱུང་བས་ནས་ང་གཉིས་མཉམ་ཟ་མཉམ་འཐུང་སྐྱིད་སྡུག་མཉམ་མྱོང་བྱས་བྱས་ཡོང་པ་ཡིན། དངོས་གནས་ག་རེ་བྱུང་བས་ནས་ལས་ག་དེ་ལྟོ་ཞིམ་པ་ཁ་གང་ལ་མེད་ན་ཨ་ལས་ང་རང་མ་ཟ་བྱས་ལས་བསོད་ནམས་པ་ཚོ་དེ་ད་དེ་ཕ་མ་གང་གས་བྱེད་ཀྱི་རེད་པ། ང་གཅིག་པོ་མ་རེད། ཕ་མ་གང་གས་བྱེད་ཀྱི་རེད་པ། ཡིན་ནའི་ལས་དངོས་གནས་སྤུ་གུ་མི་ལ་ཨེ་འདྲ་སེ་བཅོལ་མྱོང་མེད། དཀའ་ལས་ད་ཞེ་པོ་འཕྲད་མྱོང་། དཀའ་ངལ་ཞེ་པོ་འཕྲད་མྱོང་། སྤུ་གུ་མི་བཅོལ་མྱོང་མེད། དེ་འདུག་ག་གཉིས་བར་གྱི་བརྩེ་དུང་དེ་ཞེ་པོ་ཡོད་རེད། ཨ་མ་ཟེར་ཏེ་ཨ་མ་ད་དེང་སང་མོ་རང་ཆེན་པོ་ཆགས་ནས་ལས་ང་ཉི་མ་གཅིག་མེད་པ་ཡིན་ན་ལས་ལམ་སང་ཁོ་རང་མི་ནས་ཁ་པར་གཡར་ས་དེ་འདྲ་འདྲ་བྱས་ཏེ་འཆམ་པོ་ཞེ་པོ་བར་བརྩེ་དུང་ཞེ་པོ་ཅིག་ཡོད་རེད་པ། དངོས་གནས་བརྩེ་དུང་ཞེ་པོ་ཅིག་ཡོད་རེད། ངོ་ཁ་བྲལ་མྱོང་ཡོད་མ་རེད་པ། བས་ཕ་མར་བཅོལ་བྱས་ན་ཡང་བརྩེ་དུང་ཞེ་དྲག་དེ་མི་འདུག་བ། ཕ་མ་དང་སྤུ་གུའི་བར་ལ། ད་མི་ལས་ཀ་ཡོད་ན་ནི་མ་བཅོལ་རང་བཅོལ་རེད་བ། ཁ་ཤས་ལས་ཀ་མེད་པ་བྱས་སྤུ་གུ་ལམ་སང་ཁོར་ཕ་མ་ལ་བཅོལ་འཁྱམས་འགྲོ་ཉན་འདྲ་འདུག་ག་དངོས་གནས་ང་དེ་འདྲ་མཐོང་བྱུང་། ད་དེ་འདྲ་ནི་没得意思啊，没得意思。 ད་ང་ཉལ་གི་ཡིན། ད་ང་ཉལ་གི་ཡིན། ཡ་ཅང་ཨ་ངའི་ཕན་སི་ལྷན་རྒྱས་ད་དངོས་གནས་མི་600་ལྷག་ཙམ་ཞིག་འདུག་དེ་ཚང་མ་ལོ་གཉིས་ཀྱི་ཨ་ཁྱེད་རང་ཚོ་དུས་ནམ་ཡང་བྱ་བ་ལམ་འགྲོ་ཡོང་བ་ཤོག་ཨ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཁྱེད་ཚོས་དུས་དང་རྣམ་པ་ཀུན་ཏུ་ང་ལ་རྒྱབ་སྐྱོར་གནང་པ་ཡ་ཅང་། དངོས་གནས་ང་ལ་ལམ་འགྲོ་ཡ་རྒྱུག་བྱུང་། ངའི་ལམ་འགྲོ་ཚང་མ་ལོ་ཁྱེད་རང་ཚོ་ལ་ང་ལ་ཡོད་པ་ཐམས་ཅད་ང་ལ་རྒྱུག་པའི་ལམ་འགྲོ་ཐམས་ཅད་ཁྱེད་རང་ཚོ་ལ་མཉམ་དུ་ཡོང་བ་ཤོག་དུས་དང་རྣམ་པ་ཀུན་ཏུ་ངས་གསོལ་བ་སྨོན་ལམ་རྒྱག་གི་ཡོད། ད་དངོས་གནས་དྲང་གནས་ཡ་ཅང་ཨ་བཀའ་དྲིན་ཆེ། ནའི་ཕན་འདི་གི་ཡོད་ས་ནའི་ཕན་འདི་འདི་གི་ཡོད་འདི། འདི་འདི་གི་ཡོད་འདི་ཡག་པོ་ཅིག་འདུག་ཁྱེད་རང་ཚོ་འུར་ཀྲིང་དེ་ཉན་ནས་འདི་ཡག་པོ་འདུག་པར་རྒྱབ་ཤོག་ད་ཁྱེད་རང་ཚོ་ཨ་ལས་པར་རྒྱབ་ཤོག་ད་དེ། གོང་ཨེ་ཐུབ་པ་དེ་འདྲས་མ་རེད་ཤག་སྤུ་གུ་ལས་འཕྲོས་པ་འདུག་སྤུ་གུ་ཁ་ཤས་འུར་ཀྲིང་མ་འཕྲོས་པ་ཡིན་ན་ནི་གྲོད་ཁོག་བཤལ་ཡིན་འདྲ་བྱས་པ་ན་དེའི་དྲུང་ཡ་རྒྱ་མ་ཡ་ཅེ་ལོན་གི་མི་འདུག་སྤུ་གུ་ཆེར་ཆེར་འགྲོ་གི་མི་འདུག་ལ་ཨ་ནི་ཁ་ཤས་དཔེ་མི་བྱེད་ཡང་སྤུ་གུ་ཉ་ལ་མ་ཆུ་ཆུ་དེ་ཐོན་ཐུབ་ལ་མ་འདུག་བྱས་སྐམ་པོ་དེ་འདྲས་བྱས་ཨ་ནི་ཡ་ཡང་སྨན་དེ་འདྲས་ཁ་ཟས་བླུགས་ཟེར་ཉན་འདྲས་སྨན་དེ་འདྲས་ཡར་བླུགས་རྒྱུ་ཁས་ཨ་ནི་སྤུ་གུ་སྙིང་རྗེ་ཤ་སྤྲད་པར་བ་རྐུབ་འདུག་ཟེར་རས་འགྲོ་ཉན་དེ་འདྲས་དངོས་གནས་དཔེ་མི་བྱེད། བཙོག་པ་སྐམ་པོ་བྱས་བྱས། དེ་འདྲས་ཀྱི་འཕྲོས་ལ་མ་འགྲོ་གནས་ཚུལ་མང་པོ་ཡོང་གི་རེད། ཁ་ཤས་གྲོད་ཁོག་ཞིབ་ཅིག་བཤལ་འགྲོ་རེད། བཤལ་ཟེར་ན་སྤུ་གུ་ཡ་གཟུགས་པོ་ཆེ་ལོན་གི་མ་རེད། དེ་ཙམ་པ་འུར་ཀྲིང་དེ་ཡང་ང་རའི་ངོས་ནས་ཆ་བཞག་ན་ཡང་གང་ག་ལོག་ལ་འཕྲོད་ཟེར་ན་ངས་ཧ་གོ་མ་སོང་། ཡིན་ནའི་ད་མང་ཆེ་ལ་འཕྲོད་གི་ཡོད་ཀྱི་རེད། དེ་ཨ་མའི་འོ་མ་དང་ཕར་འདྲ་པོ་འདྲ་ཤོས་དེ་རེད་ཟེར་གི་འདུག་དེ་ནང་ལོགས་རྒྱུ་ཆ་དེ་ཚོ་ཨ་ནི་ཡང་མ་གོང་མཐོ་པོ་དེ་འདྲ་སྟོང་ཕྲག་གི་འུར་ཀྲིང་གས་མ་རེད། དེ་ཡིན་ནའི་འཕྲོད་པོ་ཞིབ་ཅིག་བྱུང་། ང་ལ་ནི་སྤུ་གུ་ད་བར་དུ་ལ་པ་ཧྲ་ཏག་ཏག་གོ་ར་ཟླ་བ་གཅིག་གི་ནང་རྒྱ་མ་2་ལྷག་ཙམ་ལོན་སོང་། འོ་དེ་རེད་ཤག་འུར་ཀྲིང་ཁྱེད་རང་ཚོ་རྗེས་མ་དེ་ཉན་ནས་པར་རེ་ཅིག་རྒྱབ་བྱས་ཤོག་ཕན་ཐོགས་ཡིན་ན། 300་འདི་རེད་ཤག 300་ལྷག་ཙམ་རེད་ཤག་ད་གཅིག་ཉོས་ན་380་རེ་བྱེད་ཀྱི། ལྔ་ཙམ་དྲུག་ཙམ་འདྲ་ཉོས་སྡེབ་ཏུ་ཉོས་ན་330་ག་ཚོད་རེད། 38་རེ་བྱེད་ཀྱི། འོ་དེ་འདྲ་ཟེར་རེད་ཤག་འོ་ཡ་ཅང་ཁྱེད་ཚོ་པར་རྒྱབ་ཚར་བས་ཨ་ནི་ཚང་མ་གཉིད་ཀྱི་ཨ་ཡ་ཅང་ཁྱེད་ཚོ། བ་པོ་ཀྲང་ཅིག་བྱས་ན་ཁོ་ཚོས་ཁ་སྦུག་ལོག་བྱས་ཉལ་ཤེས་ཀྱི། ཁ་སྦུག་ལོག་བྱས་ཉལ་ཤེས་པ་འདུག་གས། ཁ་སྦུག་ལོག་བྱས་ཉལ་ན་ཡག་པོ་ཞིག་འདུག་ཟེར་གི། གཉིད་ཁུག་ལ་མ་ཁུག་སྤུ་གུ་ཀྲང་ཅིག་བྱས་འདྲེས་སུ་རྙོག་དྲ་བཤད་ཀྱི་འདུག་ན་མ་ནོ་ཇེ་འདུག་བྱས་ཉལ་ཤེས་ཀྱི། ངས་ད་ཧྲི་པིག་ནང་ལ་ཡོད་དེ་ད་སོ་ན་ཕ་ཚོ་ཕེབས་སུ་དེ་བ་དེ་སྤུ་བུ་འཇིགས་མེད་ནོར་བུ་ཉལ་ཤེས་ཡོད། ཁོ་ཚོས་ཉལ་ཤེས་འགྱོ་རེད། འདུག་སེ་ཉལ་བས་ན་གྲོད་ཁོག་བདེ་པོ་ཞིབ་ཅིག་ཆགས་འགྲོ་གི་ཟེར་གི། ལམ་སང་གཉིད་ཁུག་འགྲོ་གི་ཟེར་གི། ཁྱེད་རང་ཚོ་ཚོད་ལྟ་བྱེད་ད། ཡོ། ཕའི་བ་ན་ཡོ་ཡོ་ཡོ། འོ་ཀྲིང་འདི་ཡག་པོ་འདུག་དེ་ཚང་མ་གཉིད་ཀྱི་ཨ། བཀའ་དྲིན་ཆེ། འོ་ཡ་ཆ། ཝན་ཨན། གཉིད་ཀྱི་ཚང་མ་ཚེ་རིང་རྨི་ལམ་བཟང་། སང་ཉིན་ཞོགས་ཀས་གཏམ་བཟང་རྐྱང་རྐྱང་གོ་བ་ཤོག་ཁྱེད་རང་ཚོ་ཡར་ལངས་ཚར་དུས། སྤུ་གུ་སྐྱུག་གི་འདུག་ན་འདུག་སེ་བྱས་ཟུག་ཟུག་བྱས་ཤོག་ད། ཟུག་ཟུག་བྱས་ཤག་སྒལ་པ་ནས་པ་ཆིང་ཆིང་ཕའི་ཁ་ལི་ཁ་ལི། སྒལ་པའི་རྒྱབ་དེ་འདུག་འདུག་སེ་ཞུས་བྱས་སྤུ་གུ་ཟུག་ཟུག་བྱས་ཤོག་ད་ལམ་སང་ཁོ་དྲག་འགྲོ་གི་འདུག་སེ། སྤུ་གུ་སྐྱུག་པ་ཡིན་ནའི་ལས་སྣ་ཁ་ལོག་བྱས་མ་ཤོར་མ་ཤོར་ཆང་བྱས་ན་དངོས་གནས་སྤུ་གུ་སྲོག་ལ་ཉེན་ཁ་འདུག་བ། འདུག་སེ་སྤུ་གུ་ཁ་སྣ་ག་ས་ག་ནས་འོ་མ་སྐྱུག་ནས་ཡོང་གི་མི་འདུག་བ། དབུགས་འགག་འགྲོ་གི་སྐྱོག་ལ་བཞག་ཡིན་གཅིག་མིན་གཅིག་མགོ་འདུག་སེ། འོ་འདུག་སེ་བཞག་དགོས། གཟུགས་པོ་སྒོར་སུ་ལོག་ཅེ། ཀྲུ་ཉི་མ་ཡི་ཇོ་སི་གོ་ཡ་ཡ་ཡ་ཐུགས་རྗེ་གནང་བཀའ་དྲིན་ཆེ། ཡ་ཡ། ཀྲུ་ཉི་མ་ཡི་ཤིང་ཧྥུ་ཨ། 我是你的老粉丝 ཟེར། ཡ་ཡ་ཡ་ཅན་ཡ་ཅན། ཐུགས་རྗེ་གནང་། ན་ང་ཧྲི་བིང་ད་དྲི་པོ་བྱེད་གིན་ད་ཚང་མ་གཉིད་ཀྱི་ཨ། སི་ན་པ་ཙ་ཨ་ཅག་ཁོ་ཚོ་གཉིད་ཀྱི་ད་ང་ཚོ་ཉལ་གིན་ད་ཅེ་མེ། སི་ན་པ་ཙ། ཨ་ཅག་ཁོང་ཚོ་གཉིད་ཀྱི་ཡོད། གཉིད་ཀྱི་རྨི་ལམ་བཟང་། ཨ་ཡ། ཨ་ཡ་ཅང་།